ཨོ་ད་ཕའི་ནལ་ལི་བ། ས་བ་ནི་མ། ཨིན་དྲ་ལ་ཀ་ནི་བ་ནི་ཅེ་ཤིང་ནགས་ཀྱི་ནི་གོམ་པ་རྒྱ་ལེན་པ། ཆུ་ཚོད་གཉིས་ཟིན་མ་ཟིན་གོ་ཅང་ཕའི་ནལ་དེ་ལས་ས་དེ། ཀིམ་ཉག་གོ་ཆུ་ཚང་ག་འདྲ་བྱུང་ས། ཡག་པོ་བྱུང་བ། སྐྱིད་པོ་འདུག་ང་གོ་དུང་ཚོ་པོ་བྱུང་། གོ་དུང་ད་ད། འགྲོ་ལ་ཡོད་སུ་རེད། ང་ཧ་གོ་མེད། དེ་ལ་སྐྱིད་པོ་འདུག་ཡ། ཌོ་རོན་འདྲ་བོ་ཡིན་ན་བཏང་ས་ཡག་པོ་ད། ཌོ་རོན་ཡོད་མ་རེད། ཌོ་རོན་ཡོད་ན་ད་སིན་ཡག་པོ་ད་དཀོན་མཆོག་ཡ་ཡི་ཚ་བོ་འདྲ་ས་དེ་རིང་མ་ཚང་མ་ཡ། རྩེ་ལེར་སིན་ཡག་འདུག་སིན་ད་ད་མ་མ་ཧང་སང་རེད་ས། དེ་གནམ་གཤིས་ཡག་པོ་འདུག་ད་དེ་དགོང་ཇ་དེ་ཟེར་མོ་རྒྱ་ཞིག་ཁ་ཤས་དགོང་ཇ་འགྲོ་དེ་རྒྱ་ད་ཀེ། ཚ་ཞེ་ན་ཚ་ལ། སིན་ད་ད། ཉག་ག་ཡོད་དེ། ད་དེ་ནས་མ་ཡིན་འདྲ་ལ་ང་ཡུལ་ལྗོངས་ཚང་མ་མཐོང་གི་འདུག་མཚོ་དེ་ཚོ་ཀིམ་ཉག་ག་ལ་ཕ་ལ་མཚོ་ད་ད། ད་ཡིན་འདྲ་ལ་རྒྱ་ས་ཕེ་རེད་པ། དེ་ནས་མ་ཚང་ཡིན་འདྲ་ལ་ག་འགྲོ། ས་དེ་ནས་མ་གོམ་པ་རྒྱ་ལས་མ་ས་ཤིང་ནགས་ནས་མ། གོམ་པ་རྒྱ་ནས་ཕའི་ནལ་འབྲས་བུ་ཐོན་སོང་ལས་ད། ཨེ་སྐྱིད་པོ་བྱུང་སོང་ད་རྩེ་ལེ་ར། ད་དེ་ཨ་ཏིར་ཁླུམ་དོན་ཆོས་སུ་གོམ་པ་རྒྱ་འགྲོ་ད་ཐག་རིང་པོ་ཆོད་དོ་ད། ད་རེས་འདི་ག་ལ་ལམ་རྒྱུད་ན་ལིབ་འགྲོ་ད་ད་ལིབ་འགྲོ་མི་འདུག་འདི་ཡང་དར་མ་འགྲོ་ཞིག་འགྲོ་དེ་ཡ་ཡ་ད་དེ་འགྲོ་མི་འདུག་རྩེ་ལེ་ར་ད་ང་ཟ་ཁང་ཚང་མ་སྒོ་རྒྱག་ཤག་ད་འདི་ནི་མ་འགྲོ་ལིབ་དེ་ཅིག་བཏང་མ་ལིབ་མི་འདུག་ད་མ་རང་ཅག་གོམ་པ་རྒྱ་ནས་ཆུ་ཚོད་2་ཙམ་མ་གོམ་པ་རྒྱ་འགྲོ་གི་འདུག་ཨོ་ད་རྐང་པ་དེ་འདྲ་འགྲོ་ས་ཆ། ས་ཆ་དེ་སྐྱིད་པོ་དེ་ཡ། ཨོ་ད་ཕའི་ནལ་ལི་དེ་ཁོ་ཚོ་ས་ཆ་མིང་ག་རེ་ཧར་དར་ཀླུམ་ལ་ས་ཆ་དེ་ལས་སོ། ཡ་ཡི་སྐྱིད་པོ་ད་དེ་ལས་ར་དཀའ་ལས་ཁག་ཆུ་ཚོད་2་ལྷག་གོམ་པ་རྒྱ་ཆུ་ཚོད་2་ཆགས་ར། ཆུ་ཚོད་2་ཆགས་སོང་། ཆུ་ཚོད་2་ཆགས་སོང་ན་རོ་མ། ད་སྡུག་ཤོས་ཅི་ར་ཟ་ཁང་སྒོ་རྒྱག་ཤག་ཡ་ཡི་སྐྱིད་པོ་དེ་ས་ཆ་ད་སིམ། ཨ་མ་མ་ཧང་སང་ཡ་རེད་ཤག་ཡལ་དེ་དགོང་ཇ་དེ་ནས་རྒྱག་དེ་ར་ད་མི་འདྲ། ཕའི་ནལ་ལི་འདི་ཞིག་ད་ཞེ་ན་རྔམ་འདྲ་རེད་ཤག་ད། ཨོ། ཊའི་ཊ་ནིག་ཤ་རུ་ཁཱན་ག་ཅིག न जाने मेरे दिल को क्या हो गया, कभी तो यहीं था अभी खो गया, न जाने मेरे दिल को क्या हो गया। དངོས་གནས་སུ་ཁྱེད་རང་ཚོ་དེ་འཆམ་འཆམ་ལས་ནས་དཔེ་སྐྱིད་པོ་འདུག་ད་ཤིང་ནགས་ཀྱི་ནི་མ། གོམ་པ་རྒྱག་ནས་འགྲོ་འགྲོ་ད་ལྟ་དེ་ལམ་ཁ་དམ་པ་འདུག་རོ་གཞན་དཔེ་སྐྱིད་པོ་འདུག་ཆུ་ཚོད་2་དེ་ཕྱེད་ཀ་གོམ་པ་རྒྱག་ལས་འདུག་ཚང་མ་སྤྲོ་བོ་ཡོད་རོགས་ཡོད་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།